You said never let me go. You said never let me go. You said never let me go. ལགས་སོ། Thank you. Time Indian buffet. Like དང་པོ་ཨོན་ཐུན་ནས་ང་ཚོ་ཨོན་ཐུན་ཇུས་ས། Wow, we got some good, good food. ཚང་མ་ལོ་ཧའི། བཀྲ་ཤིས་བདེ་ལེགས། So how your story that is? Francisco གི་བར་ཌེ་རེད། བར་ཌེ་བར་ཌེ་ཡ། གང་ཆ་ལོ་སྐོར་སོ། ཝེ་ཇི་ཊེ་རི་ཡན་ར་ཡ་རྙོག་དྲ་འདུག་འགྲོ་ཡ་ཚུན་ཚོད། ང་རྒྱ་གར་ཅི་སུ། ང་འདི་ཤི། ངས་ས་རྒྱ་ཅི་འདི་ཤི། Time to be scared. Okay, so there. ཨོན་ཐུན་རེད་ཤག་ཧ་ལ། And then salad. We got some salad, dessert, and then again some fruity fruity. This is a must. Must say, this is life, bro. Cheers, cheers. ད་ལྟ་ཁ་ལག་འདི་ཟ། ཁ་ལག་ང་ཅི་ལ་བེ་ཊི་རི་དང་མ་རེད། ང་ད་ལྟ་next program དེ་ལ་མོ་ཡིན་ཅི་མིན་ཅི་བེ་ཊི་རི་དགོས་ཡོད་ས། I don't know ཁ་ཆེ་རེད་མེད། But still like bye. Happy birthday to you. Happy birthday to you. Happy birthday dear me. Happy birthday to you. ངས་ཁ་ཅིག་འདྲ་ཚ་དང་ཡོད་དོ་ཡང་ཨའི་སི་ཀྲིམ་སྣ་ཁ་ལྔ་སྣེ་ཐོག་ད་ཞིག Then our cake and more གཉིས་མ་ནས་མོ་vanilla and strawberry. མོ་རང་འགྲོ་ཞིག་ནས་སོང་བ། I'm mixed and combination རེད་ད། Energetic ཚང་མ་ཡོད་ད། Energetic. ཚང་མ་ལོ་ཁ་ལག་ཟ་ཚར་ནི་next location འགྲོ་ཡ་རེད། Say hi to the vlog. Hi གོ་ནས་ལབ་ད། འདི་ནི། Hi. Happy birthday ཅིག་ལབ་ད་མིང་གི་ལ། Happy birthday. ངེད་ཀྱི་འགྲོ་རེད། ཨ་འདྲ་ཕྱིན་དེ་དེ་ད་འགྲོ་རེད། ཆུ་ཚོད་2་ལ་ཡ། ཨེག་ཊི་བི་ཊི་གཞན་པ་དེ་ཡ། རི་ཛབ་ཞིག་ཡིན་ད་ར། ད་ང་གཉིས་ཁ་ལག་ཟ་ཅིག་སྐོར་སོང་ཡ་གྲོགས་ནང་མང་པོ་ལུག་ཡིན་པ། ད་ཡིན་next location ལ་ཐུག་གོ། གནམ་གཤིས་ངོ་ལོས་ང་རང་ཡིན་ཡ། ཁོ་དེ་ད། ད་མོ་ཡ་ལོ་ཀེ་ཤན་འདི་ཡ། Next surprise event ཅིག་པླན་ཅིག I don't know ཁོ་ཡིན་མིན། ཤར་རྒྱག་ཡ་མགྲོན་ཕང་གོ་ཡོད། ངས་ཡང་ཁྲིར་དང་། ལང་ཀ་ས་ཁ་ལང་ཀ་ནོར་རྒྱུ་ཁོ་ར་རྒྱག་ཁོ་ར་གི་དུས་ཚོད་ཚེ་ས་ལ་ར། ཧོ། དང་པོ་ལང་ཀ་ཏག་ཏག་ཐོན། ལང་ཀ་ཡང་ཁྲིད་དོ་ཡ་ཕོན་ནང་གི་ཁྲིད་དོ། ང་ཅིག་གུ་གལ་ཧའི་ཝེ་རེད་དོ་འོན་ཅིག་འདི། ཡ། འགྲོ་དེ་རེད་གནམ་གཤིས་འདི་འགྲོ་རེད་ཤག་ཉི་མ་ལོ་མོ་ཅིག་བར་ཌེ་བཏང་དུས་བི་ཌིའོ་ལོ་རེད། ལོ་མ་ར། ལོ་ཡོད་མ་རང་ཅིག་ཉི་མ་ལོ་མོ་བར་ཌེ་བཏང་དུས་ཡ་གནམ་གཤིས་ཡག་པོ་འདུག་ལ་ཚ་བ་པིག་ནིག་འགྲོ་ཚ་བ་ཡོད་འདུག་ད་ར། ད་ལོ་ད་ཉག་ཤི། ཆག་ར་རྒྱ་དེ་ཤི། ད་དུས་ཁ་ལེན་ཁྱོད་གང་ཁྲིད་འདུག་ལ་མེད། འོ་ནི་ཤི་ན་གང་རྒྱ་ལ་འདུག་ད་ར་ཀེན་སལ། ཨ་ལེ་འོ་ངས་རོགས་པ་ཡིན་ལ་བསམ་སྐྱེ། ངས་རོགས་པ་ཡིན་ལ་བསམ་སོང་ང་ཚོ་ང་ཚོ་ཕ་ས་ལ་ཡ། གང་ཁྲིད་ཤི་ལ། ཡ། ཨ་འདི་རེད་ནི་པེ་རི་སི་ཀ་ཅི་གནམ་གཤིས་ཁ་སང་ལ་གནམ་གཤིས་ཡག་པོ་འདུག་འདུག་ད། ཚ་གྲང་20། Today ཚ་གྲང་5་degree ར། ཨ་ནི་ཁྱེད་ཚོ་ལགས་ལ་ཚ་གྲང་ངེ། ཧའི་ཚ་གྲང་ལས་མ་ཚ་གྲང་15 ཚ་གྲང་20་ལས་མ་ངེ་ཚ་གྲང་ངེ། ཚ་གྲང་ཧེ། ཨ་འདྲ་འདྲ་རེད། ཨ་ང་ཚོ་སྐྱིད་པོ་བཏང་ན་ཨ་འདྲ་འདྲ་རེད་འདུག་ཡ། ཁ་ལག་ཟ་ཨེག་ཊི་བི་ཊི་འདྲ་བྱེད། ཡ་ད་ན་ཁ་ལག་ཟ་ཚར་ད་ཨེག་ཊི་བི་ཊི་བྱེད་ག་འགྲོ་ཡ་ཡིན། This healing type འདྲ་རེད། Like, yeah, mind healing ལ་སྨོ་ཡ། So memorable རེད་ལ་ཡ། So I'm very excited. Thank you. Be the one who slow you down. They're going to tell me. ཨ་ནི་ཨེག་ཊི་བི་ཊི་འགོ་ཚུགས་ཡ་ཡིན། ཨ་ནི་ང་རང་ནི་མོག་ཏི་སི་ཁ་ལར་མ་འདི་འདུག་ད་མི་ལབ་ཡོད་ཀྱོ། དེ་བྱས་ཨ་ནི་ཌི་རིང་སི། ཁྱོད་ཀྱི་ཌི་རིང་སི་སྟོན་དང་། ཨ་ཁུ་མིང་མཐོང་མི་འདུག་བྷ་ལེག་ཊི་འདྲ་ཁྱོད་ཀྱི་མ་བལྟས་རུ་ཞུ་མི་འདུག་མ་ཆེ་རི་ཊི་བྷ་ལེག་ཊི། Cherry tea. Lemonade birch. འདི་ཀ་ལར་འདི་བཞིན་དང་མིན་ཀ་ལར་རྣམ་པ་བཞི། མོའི་ཧམ་སི་འགྲོ་དམས། That's awesome. ཡ་འདི་མོ་ར་དམས། མོ་ར་ཞིག་འདུག་འདི་ནང་ཀ་ལར་ཅིག་ནི། We are going to start. ད་འདི་ཅིག་ད། Let's start. Hi. ང་ཚོ་འདི་ཨེག་ཊི་བི་ཊི་བྱེད་མོ་བ་དེ་བྱེད་དོ། ཕར་ཚུར་གིཕ་ཕར་ཚུར་གིཕ་སྤྲད་ལ་ནི་མག་ཟེར་དེ་པེན་ཊིང་བྱེད་དེ་རེད་དེ། དཀའ་ལས་རྒྱག་དེ་ཤི། I'm choosing blue. མོ་བྷ་ལུ་བདམས། ངས་སེར་པོ་བདམས་པ། ངས་མོ་སེར་པོ་ལེན་པོ་བདམས་པ། Your girl is working really hard. Okay, so much there. སྙིང་རྗེ་དྲགས། ཨ་ཧ་སྙིང་རྗེ། Thank you. མཐོང་སྙིང་རྗེ། དེ་ལ་བ་ཊར་ཕ་ལའི་ཆུང་ཆུང་ཞིག་བྱས་འདི་འདི་བ་ཅིག་ཡོད་དེ། Very. ང་ཞིག་དང་མ་ཞིག་འགྲོ་ཡ་མ་འགྲོ། ཁོ་ཉག་འགྲོ་ཡ་མ་འགྲོ། Okay, so ངས་བསྟན་འོ་ཡང་ like. Wow, another level, huh? ཁྱེད་ཚོ་ཡག་པོ་མཐོང་གི་འདུག་སུ་སྟོན་ད། སུ་སྟོན་ད། Yeah, forever. Oh my God. ཨ་ནི་ཀེག་ཊས་དེ་ཇི་རེད། པི་རེ་ཛེན་ཁ་ཅིག་བ་ན། You will survive. And then 22 years. And then ནང་ལོགས་ལ། ཨ་ནི། རེད་ཆེ། Cheers. Wait. ད་ཡ་ཆག་པོ་ག་ལེ་རེད་ཆེ། ཁ་ཟིག་ཀི་ཁ་ཨ་འདྲ་སྐད་ཆ་མ་ལོ་ལོ། སེམས་པ་ནང་ལོ། ཨ་ཡེ། Nojung, Mingi and me. Mingi and me ལྷ་ས་པ་ཇི་ལ་ཡ་བཟང་པ་ཇི་ལ་ནི་འདི་ལ་རི་ན་ང་། ཡེ། ཨ་ནི་འདི་གི་ཡང་འདུག་པར་རྒྱག་ཡ་ར་མ་སི། Next time འདི་གི་ཡང་པར་རྒྱག་ཡ་ད། ད་འགྲོ་ཡ་ཡིན། ང་རང་གཉིས་ཚར་སོང་། Because like ང་རང་གཉིས་ཏིས་ཅིག་ལ་ཡོད། ད་ག་སི་པེ་རིས་ཏིས་ཅིག་འགྲོ་ཡ་ཡིན། So yeah. ད་ང་གཉིས་ཤ་ལེ་ལ་ཡོད། ཤ་ལེ་ལེ་ཡིན། ད་ག་སི་ཕྱི་ལོགས་ལ་ཏིས་ཅིག་འགྲོ་ནི་དགོང་དག་ཁ་ལག་ཅིག་ཟ་ཡ་ཡིན། ཨ་ནི་ནང་ལ་འགྲོ་ཡ་ཡིན། ཨ་ནི་thank you for ཁ་ལག hosting this event. Of course. Happy birthday. Thank you. ཨ་ནི་ཡ་ཨ་ནི་ད་བི་ཌི་ཡོ་རིང་པོ་རུ་ཆགས་སོང་། ཨ་ནི་ང་གི་ཁ་ལག་ད་བི་ཌི་ཡོ་ད་ལྟ་ནེག་སི་ལི་ཡོད་མེད། I don't know, like ད་ཏིས་ཏིས་ད་འོ་ཨ་ནི་སོ་ཡ་ཨ་ནི have fun. Subscribe བྱེད་མེད་སབ་སི་ཀ་རའིབ་བྱོས་ཤིག་རྡོ་བི་ལ་ཅིག་གུང་སེང་དྲན་བྱོས་ཡ། So, yeah. Oh yeah, ཨ་ནི་གནམ་གཤིས་དེ་ཡག་པོ་ཆགས་འགོ་ཚུགས། གནམ་གཤིས་དེ་ཡག་པོ་ཆགས་འགོ་ཚུགས་སོང་། So we are happy, happy, satisfied. Bye. Happy birthday to you. Happy birthday to you. Happy